ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་འབོད། མི་ཡི་སེང་གེ་ཕྱིན་དྲུག་སྟོབས་དག་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཕྱིན་དྲུག་སྟོབས་ཀྱིས་སྒྲ་ནི་གྲགས་པར་འགྱུར། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འོ་ཡ། ད་འདི་ཡན་གྱི་ཨ་ནི་ཚེ་དབང་མ་བསྡུས་བསྡུས་ཅིག་མ་ཕུལ་ཟིན་པ་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི། གང་ལྟར་ད་ཐེངས་ཀྱི་ཞུས་པ་ནང་བཞིན་གྱི་ང་རང་ཚོ་རེད་བ། ཅིག་མི་ཚེ་དོན་ལྡན་ཐོག་ལ་དགོངས་པ་བཞེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ནང་བཞིན་གྱི་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ག་དུས་ཡིན་ན་ཡང་ད་བཀའ་སློབ་ཀྱི་སྙིང་པོ་དེ་ང་ཚོ་སེམས་པ་བཟང་པོ་ཅིག་གི་ཐོག་ནས་རེད་བ། མི་ཚེ་དོན་ལྡན་སྐྱེལ་དགོས་ཡ་དེ་ད་བཀའ་སློབ་ཀྱི་སྙིང་པོ་རེད། དེ་ཚོ་ངེས་པར་དུ་ཐུགས་ལ་བཞག་རོགས་གནང་ཞུ་ཡས་དང་། ཨ་ནི་ལྷག་པར་དུ་མ་གཞི་ཁ་སང་འདི་བ་ཞུས་པ་ནང་བཞིན་གྱི་ཨ་ནི་ང་རང་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་ང་ཚོ་ད་ལྟ་རྒྱལ་ཁབ་ཤོར་བསྡད་ཡོད་རེད། རེད་བ། ཡིན་ན་ཡང་ང་ཚོ་ལ་ཡ་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་རིན་ཐང་ཁྱད་ཆོས་རེད་བ། ནོར་བུ་མང་པོ་ཤར་ཡོད་རེད། ཕྱོགས་གཅིག་ནས་རྒྱལ་བ་ཡིད་བཞིན་ནོར་བུ་མཚོན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་ཞི་བདེའི་ལམ་སྟོན་གྱི་སྒྲོན་མེ་ཆེན་པོ་དངོས་གནས་དྲང་གནས་ཀྱི་ད་ག་ནང་བཞིན་གྱི་ཅིག་འཛམ་གླིང་འདིའི་ཐོག་ལ་ཡ་ཅིག་ནང་པ་ཁྱོན་ཡོངས་ཀྱི་ད་དངོས་གནས་དྲང་གནས་ཀྱི་ཅིག་དབུ་ཁྲིད་ཞུ་ནའི་འདྲ་ཅིག་གི་ཚབ་མཚོན་པའི་སྐྱེས་བུ་དམ་པ་ད་ཁོང་ལས་ལྷག་མེད་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་བཞིན་དུ་རྒྱལ་བ་ཡིད་བཞིན་ནོར་བུ་གིས་ཅིག་བོད་ཁ་བ་གངས་ཅན་པའི་བདེན་དོན་རིག་གཞུང་མི་རིགས་དང་བཅས་པའི་ཆེད་དུ་ད་སྐུ་ལས་བསྐྱོན་ཡ་དེ་བོད་གངས་ཅན་གྱི་ལྗོངས་ན་སུ་གཅིག་གིས་དེ་འདྲའི་སྐུ་ལས་བསྐྱོན་མེད་པ་ཅིག་རྒྱལ་བ་རིན་པོ་ཆེ་གིས་བསྐྱོན་ཡོད་རེད། ད་ལྟ་ཡིན་ན་ཡང་བསྐྱངས་དང་བསྐྱངས་བཞིན་པ་རེད་བ། ད་དེ་ལས་ལྷག་ཞུས་པ་ཡིན་ན་ད་དངོས་གནས་དྲང་གནས་ཆོས་ཕྱོགས་ནས་ཞུས་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་ཨ་ནི་འཕགས་པ་སྤྱན་རས་གཟིགས་ད་མིའི་རྣམ་པར་ལ་བྱོན་པ་འདི་འདྲ་ཅིག་ད་ལུང་དང་རིགས་པ་དང་མང་པོ་ལ་བརྟེན་ནས་འདི་འདྲ་ཡོད་པ་རེད། དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ལྟ་བུ་འདི་འདྲའི་ཅིག་གི་སྐུ་སྐྱེ་མེད་ན་སྤྲུལ་པ་མེད་ན་འདི་ནང་བཞིན་གྱི་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་མཛད་འཕྲིན་ཉི་མ་ཤར་ཤར་ནང་བཞིན་སྐྱེ་འགྲོ་ས་ཡ་མང་པོ་ལ་ཡ་ཕན་བདེ་འདི་སྒྲུབ་ཐུབ་ཡ་ཅིག་ཡོང་གི་མ་རེད། རེད་པ། ང་ཚོ་རིགས་པའི་ཐོག་ནས་ཞུས་པ་ཡིན་ནའི་ད་དངོས་གནས་དྲང་གནས་ཀྱི་བླ་ན་མེད་པ་ཅིག་ཡིན་པ་རེད། ད་འདི་ཡིན་དུས་ང་ཚོ་འདི་འདྲས་ཀྱི་ཞབས་འོག་ལ་སྐྱེ། དམིགས་བསལ་གྱི་རེད་པ། རྒྱལ་བ་ཡིད་བཞིན་ནོར་བུ་གི་གཟིགས་པ་གནང་ས། ཐུགས་རེ་གནང་ས། བོད་ཁ་བ་གངས་ཅན་པ། བོད་རྩམ་ཟན་པ་འདི་འདྲ་ཅིག་ལ་ཡ། སོ་སོ་དུས་ཐབས་སྐྱོ་པོ་འདི་འདྲ་ཅིག་ཡིན་ན་ཡང་འདི་འདྲ་ཅིག་ལ་ཡ་སྐྱེ་ཐུབ་པ་དེ་དངོས་གནས་ཀྱི་སྐལ་བ་བཟང་པོ་རེད། དེ་ཡིན་དུས་ད་ང་ཚོ་གཞན་ལས་ལྷག་པ་རྒྱལ་བ་རིན་པོ་ཆེ་གི་རེད་པ། བཀའ་གསུང་སྒྲུབ་དགོས་ཡ། འཛམ་གླིང་འདིའི་ཐོག་ལ་ཡ་མི་ས་ཡ་མང་པོས་རྒྱལ་བ་རིན་པོ་ཆེ་ལ་ཡ་དད་གུས། རྒྱལ་བ་རིན་པོ་ཆེ་ལ་དགའ་ཞེན། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལ་ཡ་ཉན་འཇོག་བྱས། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་ཐོག་ནས་སོ་སོའི་མི་ཚེ་བཟང་ཕྱོགས་ལ་སྐྱེལ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ད་ང་ཚོ་ད་ཨ་ཅང་ཅང་འཇོན་མེད་རེད་བ། རེད་བ། དེ་ཡིན་དུས་ད་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་གནས་སྟངས་ཞེ་པོ་ཁག་པོ་བྱུང་བ་རེད། ད་ཅིག་ཕྱི་ལོ་1959འི་གོང་ལ། ལྷག་པར་དུ་59འི་སྐབས་ལ་ད་དུས་འགྱུར་བྱུང་བ་ནས་བྱས་ཏེ་དུས་ད་ལྟ་གི་བར་དུ་ཅིག་བོད་མི་རིགས་ལ་ཡ་གོད་ཆག་དཀའ་ངལ་དེ་འདྲ་ཅིག་བྱུང་བ་རེད། དེ་ལ་ད་ལྟ་བར་དུ་ཅིག་འཛམ་གླིང་ནང་ལོགས་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ད་ག་ནང་བཞིན་གྱི་ཅིག་ཆབ་སྲིད་གནས་སྟངས་གང་ཅིའི་ཐད་ནས་ཅིག་གསོན་པོ་གནས་ཐུབ་ཡ་ཅིག་རེད་བ། འཛམ་གླིང་འདིའི་ཐོག་གི་ཡ་གཟུར་གནས་ཀྱི་རྣམ་དཔྱོད་ཡོད་བསྡད་མཁན། དྲང་བདེན་གྱི་མི་མང་པོ་གིས་དགའ་མོས་བྱེད་བསྡད་མཁན་དེ་འདྲས་ཅིག་ད་ལྟ་བར་དུ་གནས་ཐུབ་པ་དེ་ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་ད་ཞུ་མ་དགོས་པ་རེད། དེ་དང་མཉམ་དུ་དེའི་འོག་ལ་ཡ་ད་ང་ཚོའི་མི་ཐོག་གོང་མ་རྣམ་པ་ཚོ་ཡིན་ནའི་འདྲ། ད་ལྟ་བཞུགས་པ་ཚོ་ཡིན་ནའི་སྐུ་ལས་བསྐྱོན་པའི་འབྲས་བུ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ལ་དངོས་གནས་ཀྱི་ང་རང་ཚོ་བོད་མི་རིགས་ཀྱི་སྐུ་ལས་དེ་འདྲ་ཅིག་བསྐྱོན་པ་དེ་བསྐྱོན་རིན་ཆོག་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོའི་གི་སོ་སོའི་བོད་མི་རིགས་དེ། མི་རིགས་དེ་དང་འབྲེལ་བའི་རིག་གཞུང་བཟང་པོ། རེད་བ། དེ་ཚོ་ཅིག་སྲུང་སྐྱོབ་བྱེད་དགོས་ཡ། དེ་ཚོའི་ཆེད་དུ་དགོངས་པ་བཞེས་ཡ་ཟེར་ཡ་དེ། རྒྱ་ཆེ་ས་ནས་ཞུས་པ་ན་ཧ་ལས་པའི་རླབས་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་འཛམ་གླིང་འདིའི་ཐོག་ལ་ཡ། མི་རིགས་མང་པོ་ཞེ་དྲག་ཡོད་རེད། མི་རིགས་མང་པོ་ཡོད་པའི་དང་མཉམ་དུ་དེ་དང་འབྲེལ་བའི་རིག་གཞུང་མང་པོ་ཞེ་དྲག་ཡོད་རེད། རེད་བ། དེ་མི་རིགས་སོ་སོ་ལ་ལྟོས་ཏེ་གལ་ཆེན་པོ་ཡིན་དང་ཡིན། དེ་ཡིན་དུས་ང་རང་ཚོའི་བོད་མི་རིགས་ཀྱི་རིག་གཞུང་དང་ད་ག་ནང་བཞིན་གྱི་གོམས་གཤིས་བཟང་པོ་དེ་ཚོ་ང་ཚོའི་རིག་གཞུང་ཡིན་པའི་ཆ་ནས། ང་ཚོའི་མི་རིགས་དེ་གི་ཁྱད་ཆོས་བླ་ན་མེད་པ་ཡིན་པའི་ཆ་ནས་གལ་ཆེན་པོ་ཡིན་དང་ཡིན། དེའི་ཐོག་ལ་ཡ་དེ་ལས་ལྷག་པའི་དགོས་པ་མང་པོ་ཡོད་རེད། རེད་བ། དགོས་པ་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་བོད་པའི་རིག་གཞུང་དེ་གི་རིག་གཞུང་གི་རྩ་བ་སྐད་ཡིག་རེད། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་དེ་གི་ འཛམ་གླིང་འདིའི་ཐོག་ལ་ཡ། ད་བླ་ན་མེད་པའི་ཞབས་འདེགས་སྒྲུབ་ཐུབ་ཡ་གི་ནུས་པ་ཅིག་ཏན་ཏན་ཡོད་རེད་པ། ད་ལྟ་འཛམ་བུ་གླིང་འདིའི་ཐོག་ལ་ཡ། ཕྱི་དངོས་པོའི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད་དེ་ལས། ཅིག་མི་དང་མིའི་བར་དུ་འབྲེལ་བ། ཆེ་ས་ནས་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་དུ་འབྲེལ་བ། གང་ལྟར་འཛམ་གླིང་འདིའི་ཐོག་ལ་མི་ས་ཡ་སྟོང་ཕྲག་ད་8་ཙམ་ཞིག་ཐེར་འབུམ་8་ཙམ་ཞིག་སླེབས་བསྡད་ཡོད་རེད། དེ་ཐམས་ཅད་ད་དཀའ་ངལ་འོག་ལ་ཡོད་བསྡད་ཀྱི་ཡོད། ད་ལྟ་ཡིན་ན་ཡང་ད་དངོས་གནས་འཛམ་གླིང་འདི་ད་ག་འདྲ་རེ་ཆགས་ཡོང་བསམ་བསམ་གྱི། ང་ཚོའི་མི་ཐོག་རྗེས་མ་ཚོ། མི་ཐོག་རྗེས་མ་བཞག་ནས་ད་སང་ཉིན་ལོ་ད་དཔེར་ན་སང་ཉིན་གནངས་ཉིན་ལོ་གཅིག་གཉིས་རྗེས་ལ་འཛམ་གླིང་འདི་ག་རེ་ཆགས་ཡོང་བསམ་བསམ་གྱི་གནས་སྟངས། ཉེན་ཁ་ཆེན་པོ་འདི་འདྲ་ཞིག་ནང་ལོགས་ལ་ད་ལྟ་སླེབས་བསྡད་ཀྱི་འདུག་བ། ད་འདི་འདྲ་ཞིག་གི་སྐབས་ལ་ཡ་འཛམ་གླིང་ང་ཚོ་འཛམ་བུ་གླིང་འདི་ང་ཚོ་ཚང་མའི་ཐུན་མོང་གི་ཁྱིམ་ཚང་རེད། འཛམ་གླིང་འདི་དང་མ་འབྲེལ་བ་ང་ཚོ་འཚོ་ཐུབ་ཀྱི་མ་རེད། ང་ཚོའི་ཡང་མི་ཐོག་རྗེས་མ་ཚོ་དེ་བས་འཚོ་ཐུབ་ཀྱི་མ་རེད། དེ་ཡིན་དུས་འཛམ་གླིང་ཞི་བདེ་དགོས་ཀྱི་རེད། རེད་བ། དེ་རིང་ཁ་སང་གོ་ལ་གཅིག་གྱུར་རེད། ང་ཚོ་ནུབ་ཕྱོགས་ལ་བསྡད་ཡོད། ཨེ་ཤེ་ཡ་ལ་ག་རེ་བྱུང་ནས་བྱུང་ས་ཡོད་མ་རེད། ང་ཚོ་ཨེ་ཤེ་ཡ་ལ་བསྡད་ཡོད། ནུབ་ཕྱོགས་ལ་རེད་བ་ག་རེ་བྱུང་ནས་བྱུང་ས་ཡོད་མ་རེད། ཚང་མ་ལ་གཅིག་ལ་གཅིག་བརྟེན་གོ་ལ་རེད་བ། གཅིག་གྱུར་གྱི་རང་བཞིན་འདི་འདྲ་ཅིག་གི་འོག་ལ་ཡ་འཛམ་གླིང་ཞི་བདེ་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ཡོང་བ་ལ་ཡ་ད་ག་རེ་དགོས་ཀྱི་འདུག་ཟེར་ན་འཛམ་གླིང་ནང་ལོགས་ལ་ཡ་མིའི་རྩ་བའི་འདིར་བ་མི་གཤིས། མི་གི་གཤིས་ཀ་མི་གཤིས་དེ་ཚོ་ཡར་རྒྱས་བཏང་བའི་ཐོག་ནས་ད་འཛམ་བུ་གླིང་འདི་བདེ་ཞིང་སྐྱིད་པ་ཅིག་དགོས་ཀྱི་འདུག་ད་འདི་འདྲས་ལ་ཡ་དངོས་གནས་ཀྱི་ད་ཞབས་འདེགས་སྒྲུབ་ཐུབ་མཁན་གྱི་ཡོད་ན་མེད་ན་དེ་བོད་པའི་རིག་གཞུང་ལ་བརྟེན་ནས་ཡོང་ཐུབ་ཀྱི་རེད། རེད་བ། སྤྱིར་ནང་པ་སངས་རྒྱས་པའི་བསྟན་པ་ཆོས་ཀྱི་ནུས་པ་ལ་བརྟེན་ནས་ཏན་ཏན་ཡོང་ཐུབ་ཀྱི་རེད། ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་དེ་མིའི་བསམ་བློ་བཏང་སྟངས་དེ་ཡར་རྒྱས་ཡོང་ཡག་གི་བསླབ་བྱ་གཙོ་བོ་གནང་གི་འདུག་བ། ད་འདི་ཡིན་དུས་ད་ལྟའི་སྐབས་ལ་ཡང་མིའི་བསམ་བློ་བཏང་ཡག་གི་ཡར་རྒྱས་དེ་ངེས་པར་དུ་དགོས་ཀྱི་འདུག་བསམ་བློ་བཏང་ཡག་ཡར་རྒྱས་དེ་ཆོས་ཁས་ལེན་གྱི་ཡོད་ནའི་འདྲ། ནང་ཆོས་ཁས་ལེན་གྱི་ཡོད་ནའི་འདྲ་མེད་ནའི་འདྲ། གཞི་དངོས་པོ་ལ་ཟེར་ནའི་འདྲ། མི་འགྲོ་བ་མི་ཡི་ལ་ཡ་རང་བཞིན་ལྷན་སྐྱེས་ལ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ང་རང་ཚོ་ན་བ་ཡིན་ན་སྨན་ཁང་འགྲོ་བ་དེ་ཆོས་ཀྱི་སྐད་ཆ་མ་རེད་བ། ག་རེ་ཟེར་ན་ན་བ་ཡིན་ན་དཀའ་ངལ་ཡོད་རེད། དཀའ་ངལ་དེ་སེལ་དགོས་ཡ་དེ་དངོས་ཡོད་རེད་བ། དེ་བཞིན་དུ་ང་རང་ཚོ་སེམས་ལ་དཀའ་ངལ་ཡོང་གི་ཡོད་ན་ང་ཚོ་ལ་དཀའ་ངལ་ཡོང་གི་ཡོད་རེད། དེ་སེལ་ཡ་དེ་ཆོས་ཀྱི་སྐད་ཆ་གཙོ་བོ་གཅིག་པོ་རེད་མི་འདུག་བ། འདི་འདྲ་ཡིན་དུས་ཙམ་པ་ལ། འདི་འདྲ་བའི་ང་རང་ཚོ་སེམས་ཀྱི་ཐོག་ནས་ད་སློབ་གསོ་ཡང་དག་པ་དེ་ནང་བསྟན་གཅིག་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་ནང་ལ་ཡོད་རེད། ད་ལྟའི་སྐབས་ལ་ཡང་ནང་པ་སངས་རྒྱས་པའི་རྗེས་འཇུག་ཡིན་ཟེར་མཁན་ས་ཡ་500་ནས་600འི་བར་དུ་ཞིག་ཡོད་རེད། འདི་བརྒྱུད་པ་གི་ཆ་ནས་བཤད་པ་ཡིན་ན་ད་ལྟ་གསུམ་ཆགས་བསྡད་ཡོད་རེད། ལྷོ་བརྒྱུད་བྱས་ནས་སངས་རྒྱས་མྱ་ངན་ལས་འདས་པའི་ལོ་2000་གི་རྗེས་ལ་ག་ཟེར་ལོ་200འི་རྗེས་ལ་ཡ་ཤྲི་ལང་ཀ་ལ་ཡ་སངས་རྒྱས་ཀྱི་བསྟན་པ་ད་དང་པོ་རྒྱ་གར་ནས་ཕྱི་ལོགས་ལ་ཤྲི་ལང་ཀ་ལ་དར་བ་རེད། རྒྱལ་པོ་ཨ་ཤོ་ཀ་གིས་སྐུ་ལས་ཞེ་དྲག་བསྐྱོན་ནས། དེ་ནས་ཤྲི་ལང་ཀ་ནས་རིམ་པས་ཨ་ནི་འབར་མ། ཐའི་ལེན། ལའོ་སི། ཀམ་བོ་ཌི་ཡ་དེ་ཚོ་དར་བའི་དེའི་བརྒྱུད་པ་འཛིན་མཁན་དེ་ད་ལྟ་ས་ཡ་150་ལྷག་ཙམ་ཡོད་རེད། དེ་ལྷོ་བརྒྱུད་ཀྱི་བརྒྱུད་པ་འཛིན་མཁན་ཆགས་བསྡད་ཡོད་རེད། ད་འདི་ནས་དུས་རབས་དང་པོའི་ནང་ལོགས་ལ་ཡ་རྒྱ་གར་ནས་རྒྱ་ནག་ལ་ཡ་ནང་ཆོས་དར། དེ་ནས་མ་འོངས་ད་དུས་རབས་ཁ་ཤས་ཅིག་ལ་རིམ་པས་ཉི་ཧོང་རེད། ཀོ་རི་ཡ་རེད། ཝེད་ནམ་དར་བའི་བརྒྱུད་པ་འཛིན་མཁན་གཅིག་ཡོད་རེད། རྒྱ་བརྒྱུད་ཆགས་བསྡད་ཡོད་རེད། འདི་ལ་ས་ཡ་350་ལྷག་ཙམ་ཞིག་ཡོད་རེད། ད་བརྒྱུད་པ་གཞན་གཅིག་དེ་བོད་བརྒྱུད་ནང་བསྟན་རེད། བོད་བརྒྱུད་ནང་བསྟན་དེ་དུས་རབས་ད་7་པ་ཞུས་ནས་སྤྱི་ལོ་600འི་ནང་ལོགས་ལ་ཡ་ཨ་ནི་བོད་ལ་ཡ་རིམ་པས་དར། དེ་དང་འབྲེལ་ནས་ཧི་མ་ལ་ཡན་ས་ཁུལ་ད་དེ་ནས་སྤྱི་ལོ་1200འི་ནང་ལོགས་ལ་ས་སྐྱ་པཎྜི་ཏ་བོད་ཁ་ས་སོག་ཡུལ་ལ་ཆབ་ཀྱིས་བཅག་ནས་ཆེན་པོ་ཧོར་གྱི་ཡུལ་ལ་དར། ལྷག་པར་དུ་རྒྱལ་བ་སྐུ་ཕྲེང་གསུམ་པ་རྒྱལ་བ་བསོད་ནམས་རྒྱ་མཚོ་སོག་ཡུལ་ལ་ཞབས་ཀྱིས་བཅགས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་སླར་ཡང་ད་དར་རྒྱས་ཞེ་པོ་ཅིག་བྱུང་བ་རེད་པ། འདི་འདྲ་བའི་བརྒྱུད་པ་འཛིན་མཁན་གྱི་ད་ལྟའི་ཆ་ལ་གྲངས་ཀ་གི་ཆ་ནས་ས་ཡ་18་རེད། ཉུང་ཤོས་རེད། དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་ད་གསར་ཤོས་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ལྟའི་སྐབས་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་འདི་འཛམ་གླིང་འདིའི་ནང་ལོགས་ལ་ཡ་མགོ་བཀྱག་བཀྱག་བྱས་ནས་བདག་པོ་བརྒྱབ་བསྡད་མཁན་དེ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཆགས་བསྡད་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ནས་མགོ་བཀྱག་བཀྱག་གི་ཐོག་ནས་མཁས་པ་དང་མཁས་པ་རྣམ་དཔྱོད་བར་དུ་ཡོད་མཁན་སུ་ཡིན་ཟེར་མཁན་ཅིག་བར་དུ་ལ་ཡ་རེད་པ། སུ་འདྲ་དང་མཉམ་དུ་འདྲ་འདྲ་བྱས་ནས་འགྲེལ་བཤད་རྒྱབ་ཐུབ་ཡ། སྤོབས་པའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མཁན་དེ་བོད་བརྒྱུད་ནང་བསྟན་གྱི་རྒྱུན་འཛིན་པ་དང་འདི་ཆགས་བསྡད་ཡོད་རེད་པ། འདི་ཡིན་དུས་ནང་པ་སངས་རྒྱས་པའི་ཆོས་འདི་འཛམ་གླིང་འདིའི་ཐོག་ལ་ཡ་ད་གིན་ཞུས་པ་ཡིན་ན་ཡང་ད་ཆོས་ལུགས་ཀྱི་ཆ་རྗེས་འབྲང་མང་ཉུང་གི་ཆ་ནས་ཞུས་པ་ཡིན་ན་ཡང་ད་དཔེ་ཆེན་པོ་ཞེ་དྲག་རེད། ཕལ་ཆེར་བཞི་པ་ལ་སླེབས་བསྡད་ཡོད་རེད། ཆོས་རང་གི་ནུས་པའི་ཆ་ནས་བྱེད་ལས་ཀྱི་ཆ་ནས་ནི་དཔེ་གལ་ཆེན་པོ་ཁ་ཚ་དགོས་གཏུགས་འདི་འདྲ་ཞིག་ཡོད་པ་དེ་ང་ཚོའི་བོད་པའི་རིག་གཞུང་གི་བདག་པོ་བརྒྱབ་བསྡད་ཡོད་རེད། རེད་པ། དེ་ཡིན་དུས་དེ་འདྲ་ཞིག་རེད། ད་དེའི་ཐོག་ལ་ཡ། ད་གིན་ཞུ་ནང་བཞིན་གྱི་ད་ང་ཚོ་རིག་གཞུང་བདག་པོ་རྒྱག་དགོས་རེད་ཟེར་ཡ་གི་དངོས་གནས་དྲང་གནས་རྒྱ་ཆེ་ས་ནས་ཞུས་པ་ཡིན་ན་འཛམ་གླིང་གི་རེད་པ། བདེ་སྐྱིད་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་རིག་གཞུང་བདག་པོ་རྒྱག་ཡ་གི་ནང་གི་གཙོ་བོ་དེ་རིག་གཞུང་ལ་མང་པོ་ཞེ་དྲག་ཡོད་རེད། གཞས་ཞབས་བྲོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ཁ་ལག་ཟ་ཕྱོགས་ཀྱིས་མཚོན་པའི་མང་པོ་ཡོད་པ་རེད། དེ་ལས་རྩ་བའི་ནང་གི་རྩ་བ་གཅིག་དེ་སྐད་ཡིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཡང་སྐད་ཡིག་ཅིག་དང་མ་འབྲེལ་བའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཡོད་མ་རེད། དེ་ཡིན་དུས་ནང་ཆོས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་སྐད་ཡིག་ད་ལྟ་ དབྱིན་ཇི་ཡོད་རེད། རྒྱ་སྐད་ཡོད་རེད། ཧིན་དི་ཡོད་རེད། མང་པོ་ཞེ་དྲག་ཡོད་རེད། དེ་ལས་བོད་པའི་སྐད་ཡིག་ལས་ལྷག་པ་རྒྱ་ཆེ་ས་ནས་ཞུས་ན་བོ་ཊའི་སྐད་ཡིག་ལས་ལྷག་པ་ཅིག་ཅི་ཡོད་མ་རེད། འདི་འདི་འདྲ་ཅིག་མེད་པ་དེ་ག་རེ་ཟེར་ན། སྔོན་གྱི་བོད་ཀྱི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་ནང་ཆོས་ཀྱི་ཡ་གང་ཅི་འགྲེལ་བཤད་རྒྱབ་ཡག་གི་ཆེད་དུ་སྐད་ཡིག་འདི་ཧ་ལས་པའི་ཕྱུག་པོ་བྱས་ནས་སྐུ་ལས་ཞེ་པོ་ཅིག་བསྐྱོན་པའི་འབྲས་བུ་འདི་འདྲ་ཅིག་ད་ལྟ་ང་ཚོ་ལོངས་སྤྱད་ཡག་ཡོད་པ་ཅིག་རེད། འདི་གཟི་བརྗིད་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ང་ཚོའི་སྐད་ཡིག་དེ་ནང་ཆོས་ལ་བསམ་བློ་བཏང་ནས་སོ་སོའི་རིག་གཞུང་གི་བསམ་བློ་བཏང་པ་ཡིན་ནའི་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་ང་ཚོ་བོད་པའི་སྐད་ཡིག་མཚོན་པ་ཡིན་ན་དངོས་གནས། ད་རྒྱ་ནག་གཞུང་གིས་ད་བོད་པའི་སྐད་ཡིག་དང་རིག་གཞུང་འདི་ཚོ་མེད་པ་བཟོ་ཡག་གི་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། བྱེད་དགོས་ཡག་ག་རེ་ཟེར་ན། བོད་པའི་སྐད་ཡིག་འདི་ཡག་པོ་བྱས་ནས་གནས། ཆ་ཚང་བ་ཅིག་གནས། མི་གིས་སྐད་ཡིག་འདི་ཇི་ཙམ་གྱིས་བེད་སྤྱོད་བྱས་པ་དེའི་ཚོད་ཀྱིས་མིའི་བསམ་བློའི་ནང་ལོགས་ལ་སྐད་ཡིག་འདི་གི་ཤུགས་རྐྱེན་དང་འབྲེལ་བའི་བོད་པའི་ལྟ་བ་ཞིག་སླེབས་ཀྱི་ཡོད་རེད། བོད་པའི་ཚོར་བ་ཞིག་སླེབས་ཀྱི་ཡོད་རེད། འདི་ཚོར་བ་ཡོད་པ་ལ་བརྟེན་ནས། བོད་དོན་རེད། གང་ཅི་བོད་པའི་གནད་དོན་ཡལ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་རྒྱ་ནག་གཞུང་གིས་ད་གང་ཅི་བོད་དོན་མེད་པ་བཟོ་ཡ། བོད་པའི་གནས་སྟངས་འདི་མེད་པ་བཟོ་ཡ་ལ་སྐད་ཡིག་མེད་པ་བཟོ་ཡ་གི་ཐབས་ཤེས་ག་ཚད་བྱེད་ཀྱི་འདུག་འདས་པའི་སྐབས་ལ་ད་ཐབས་ཤེས་ཞེ་པོ་བྱས་པ་རེད། ཡིན་ན་ཡང་ང་རང་ཚོ་གཞིས་བྱེས་གཉིས་ཀྱི་བོད་མི་བོད་རིགས་སྤྱི་རེད། ལྷག་པར་དུ་གཞིས་ལུས་སྤུན་ཟླ་ཚོ་གིས་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་རྒྱ་མིའི་བསམ་དོན་དེ་འགྲུབ་ཐུབ་ཡོད་མ་རེད། འདི་འགྲུབ་མ་ཐུབ་པ་དེ་ང་ཚོའི་རྒྱལ་ཁ་རེད། མི་རིགས་ད་ལྟའི་མི་ཐོག་འདི་ཙམ་མིན་པ་མ་འོངས་པ་དང་བཅས་པའི་རྒྱལ་ཁ་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ད་ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ག་ཚད་ཀྱིས་འདི་བྱེད་ཀྱི་འདུག་ད་ད་ལྟ་བར་དུ་འདི་འདྲ་ཅིག་གནས་ཐུབ་པ་དེ་མི་རིགས་ང་ཚོ་མི་ཐོག་ནས་མི་ཐོག་ལ་ཕར་རྩིས་སྤྲོད་བྱས་ནས་ད་ལྟ་བར་དུ་གནས་ཐུབ་པ་ཡིན་ཙང་། ད་ད་ལྟའི་ང་ཚོ་བོད་ནང་ལ་ཡོད་པའི་གཞོན་སྐྱེས་ལྷག་པར་དུ་རེད་བ། སློབ་ཕྲུག་ཚོ་ཕ་མ་དང་ལོགས་ཀ་བཞག་ནས་སློབ་གྲྭའི་ཁོར་ཡུག་ནང་ལོགས་ལ་ཕར་བསྡད་དགོས་ཡོད་ཟེར་ནས་བཙན་དབང་བཙན་བཀའ་བཏང་ནས། ད་འདི་བསྡད་དགོས་ཡོད་ཟེར་ཡ་གི་སློབ་ཕྲུག་འདི་གྲངས་ཀ་གཅིག་མ་རེད། 10་མ་རེད། 100་མ་རེད། 1000་མ་རེད། 1000་མ་རེད། ས་ཡ་གཅིག་ཙམ་ཅིག་གྲངས་ཀ་ཆགས་ཡོང་གི་འདུག་འདི་འདྲས་ཅིག་ཕ་མ་དང་ཁ་ཁ་བཞག་ནས་སློབ་གྲྭའི་ཁོར་ཡུག་འདིའི་ནང་ལོགས་ལ་ཡ་བོད་པའི་རིག་གཞུང་བོད་པའི་སྐད་ཡིག་དང་བར་ཐག་རིང་རུ་བཏང་ཡག་རྒྱ་ཡི་ལྟ་བ་རྒྱ་ཡི་ཤུགས་རྐྱེན་སྦྱར་བའི་ཐོག་ནས་མ་འོངས་པ་འབྱུང་འགྱུར་ལོ་བཅུ་ཕྲག་ཁ་ཤས་རྗེས་ལ་ཡ་བོད་མི་རིགས་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་རྦད་དེ་ད། ཕར་ལྟ་དུས་བོད་མི་རིགས་ཟེར་ཞིག་མ་གཏོགས་ནང་ལོགས་ཀྱི་ཟུངས་ཤུགས་བརླག་ཡག་གི་ཐབས་ཤེས་ཅིག་དེ་འདྲས་ཅིག་བྱས་བསྡད་ཀྱི་ཡོད་རེད་བ། ཧ་ལས་པའི་ད་ང་ཚོ་ཁ་ཚ་དགོས་གཏུགས་སྒང་ལ་སླེབས་བསྡད་ཡོད་རེད། ད་ཐ་ན་ང་ཚོ་བཙན་བྱོལ་ནང་ལོགས་ལ་ཕེབས་མཁན་ཚོ་59སྐབས་ལ་ཡ་རྒྱལ་བ་ཡིད་བཞིན་ནོར་བུ་ཡ་བཙན་བྱོལ་ཞབས་ཀྱི་ཆིབས་བསྒྱུར་བསྐྱངས་པ་དང་མཉམ་དུ་བོད་མི་ད་ཁྲི་ཕྲག་མང་པོ་ཞིག་ཕེབས་པ་རེད། དེ་ཚང་མ་ལོག་གི་སེམས་ནང་ད་ང་ཚོ་ཅིག་གང་ཅི་མ་འོངས་པ་ལ་ཡ་བོད་ཀྱི་ཅིག་གནས་སྟངས་དང་བོད་མི་རིགས་ཀྱི་དེ་གང་དང་གང་ཅིའི་ཐད་ནས་ཡ་ཅིག་བསྐྱར་གསོ་ཅིག་དང་དེ་ལ་ཅིག་ཞབས་འདེགས་ཅིག་སྒྲུབ་ཐུབ་ཀྱི་རེད་བསམ་པའི་དམིགས་ཡུལ་འདིའི་ཐོག་ནས་ཕེབས་པ་རེད་ལ། ཕེབས་པ་དང་མཉམ་དུ་བཙན་བྱོལ་ནང་ལོགས་ལ་ཡ་ཐོག་མར་རྒྱལ་བ་ཡིད་བཞིན་ནོར་བུས་ད་དངོས་གནས་སྐུ་ལས་ཞེ་པོ་ཅིག་གི་ཐོག་ནས་དང་པོ་དེ་སློབ་གྲྭ་གསར་འཛུགས་གནང་བ་རེད། སློབ་གྲྭ་གསར་འཛུགས་གནང་ཡ་ལ་ལས་སླ་པོ་ཡོད་མ་རེད། སྐབས་དེ་དུས་ང་ཚོ་བོད་པའི་སྤུ་གུ་ཚོ་རྒྱ་གར་གྱི་སློབ་གྲྭ་ཁག་ནང་བཏང་བཞག་ན་ལས་སླ་ཤོས་རེད། དེ་ལས་དེ་འདྲས་མ་གནང་བ་ཟུར་དུ་སྐུ་ལས་བསྐྱོན་ནས་གནང་དགོས་ཡ་དེ་ང་ཚོ་བོད་པའི་སྐད་ཡིག་གཙོ་བོར་བྱས་པའི་རིག་གཞུང་འདི་རྒྱུན་གནས་ཡོང་ཡ་ཆེད་དུ་མི་ཐོག་ནས་མི་ཐོག་གནས་ཡ་གི་དགོངས་བཞེད་ཀྱི་ཐོག་ལ་གནང་བ་རེད་ལ། ད་ག་ནང་བཞིན་གྱི་མང་པོ་སྐུ་ལས་བསྐྱོན་ཡོད་རེད། དེ་བཞིན་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་འདུག་བཞུགས་བསྡད་པ་དེ་བཙན་བྱོལ་ནང་ལོགས་ལ་ཡ་ང་ཚོ་ཅིག་འཚོ་གོས་དང་ལྟོ་གོས་ཡ་སྐྱེལ་ཐུབ་པ་གཅིག་པོ་མ་ཡིན་པ། དེ་ལས་ལྷག་པ་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོ་འཚོ་ཐབས་དེ་ཡིན་དང་ཡིན་དེའི་ཐོག་དཀའ་ལས་རྒྱབ་དགོས་འདུག་དགོས། དེའི་ཐོག་ལ་ང་ཚོ་ལ་དམིགས་བསལ་གྱི་འགན་འཁྲི་ག་རེ་ཡོད་རེད་ཟེར་ན། རང་དབང་ལུང་པའི་ནང་ལ་ཡོད་པ་ཚོ། བོད་དོན་གྱི་ཆེད་དུ་སྐད་བརྒྱབ་ན་སྐད་ཆ་བཤད་ས་འདུག་ལས་འགུལ་སྤེལ་ན་སྤེལ་ས་འདུག་ཞུ་གཏུག་བརྒྱབ་ན་བརྒྱབ་ས་འདུག་དེའི་ཐོག་ལ་ཡང་ལས་འགུལ་ག་རེ་ཅིག་སྤེལ་པ་ཡིན་ན་ཡང་རང་དབང་རེད། དེ་འདྲས་ཅིག་ཡིན་དུས་ད་གཞིས་ལུས་སྤུན་ཟླ་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ད་བའི་སེམས་ཀྱི་ནང་ལོགས་ལ་ཡང་ཚོར་བ་ག་ཚད་ཡོད་རེད། ཅིག་ཐ་ན་སོ་སོའི་སྐུ་སྲོག་ཡན་ཆད་ནས་མེ་སྲེག་བརྒྱབ་ནས། རེད་བ། དེ་འདྲས་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡང་ད་གང་ལྟར་བོད་མི་རིགས་ཀྱི་ཆེད་དུ་བློས་གཏོང་གནང་མཁན། གཅེས་པའི་སྲོག་ཡན་ཆད་ནས་བློས་གཏོང་གནང་ཐུབ་མཁན། ད་གང་ཅི་ཁྲི་ཕྲག་དང་འབུམ་ཕྲག་མང་པོ་དེ་འདྲས་ཅིག་བྱུང་ཟིན་པ་རེད། ད་ལྟ་ཡིན་ནའི་ཡོད་རེད། ད་ཁོང་ཚོས་དེ་འདྲས་ཀྱི་དཀའ་ལས་ཀྱི་འོག་ནས་ཡིན་ནའི་ཧུར་ཐག་པ་ཐག་དཀའ་ལས་རྒྱག་གི་ཡོད་རེད། ད་ང་ཚོ་བཙན་བྱོལ་ནང་ཡོད་པ་ཚོ་ཁོ་རང་གཞིས་ལུས་སྤུན་ཟླ་ཚོ་གི་དངོས་གནས་དྲང་གནས་ཀྱི་ད་བའི་རེ་བའི་མིག་འབུར་བལྟས་ནས་ཁོང་ཚོས་ཅིག་གནང་གི་རེད་བསམ་པའི་རེ་བ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་རྒྱབ་དེ་བསྟན་དུས་འདིའི་ནང་ལ་ཕེབས་བསྡད་མཁན་ནས་མི་རེ་ངོ་རེ་ནས་ང་ཡིན་ནའི་འདྲ་རྣམ་པ་ཚོ་ཡིན་ནའི་འདྲ་ཚང་མ་ལ་འདི་ནང་ཚུད་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་མི་རིགས་ལ་དགོངས་པ་བཞེས་པའི་ཐོག་ལ་རེད་བ། ཅིག་སོ་སོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་ཁོང་ཚོའི་བསམ་ཚུལ་ཁོང་ཚོའི་རེ་བ་ཁོང་ཚོའི་ང་ཚོ་ལ་བཅངས་པའི་ཡིད་ཆེས་དེ་བྱེད་པ་ལ་ཡང་ང་ཚོས་དགོངས་པ་ཅིག་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཅིག་མ་བྱུང་ན་ཁོང་ཚོ་སྙིང་རྗེ་ཤ་ཚ་གི་རེད་བ། ཁོ་ཚོས་བྱེད་དགོས་ན་ང་ཚོས་བྱེད་མ་དགོས་ག་རེ་རེད། རེད་བ། དེ་ཡིན་དུས་ཡིན་གཅིག་མིན་གཅིག་ང་ཚོ་ད་གིན་ཞུས་པ་ནང་བཞིན་གྱི་ཅིག་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་གིས་ད་དངོས་གནས་དྲང་གནས་ད་ལྟ་བར་དུ་ད་གིན་ཞུས་པ་ནང་བཞིན་གྱི་སྐུ་ལས་བསྐྱོན་ཡོད་རེད། རྗེས་སུ་ཡི་རང་རེད། ད་ད་ལྟ་ང་ཚོའི་བདེན་པའི་མཐའ་གསལ་ཡོད་མ་རེད། ང་ཚོའི་དམིགས་ཡུལ་འགྲུབ་ཡོད་མ་རེད། ང་ཚོའི་དམིགས་ཡུལ་ལ་བར་ཐག་ཉེ་བོ་སླེབས་ཡོད་མ་རེད། འདི་ཡིན་དུས་སྔར་ལས་ལྷག་ད་ང་ཚོ་སྐུ་ལས་བསྐྱོན་དགོས་ཡ་དེ་ཆགས་ཀྱི་འདུག་ཕྱོགས་གཅིག་ནས་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དགུང་ལོ་འདི་འདྲས་ཅིག་ཕེབས་ཡོང་གི་ཡོད་རེད། བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་མི་ཐོག་མང་པོ་ཅིག་འགྱུར་བ་ཕྱིན་ནས། འགྱུར་བ་མང་པོ་ཅིག་ཤུགས་རྐྱེན་མང་པོ་ཅིག་ཕྱི་ཡི་སྤྱི་ཚོགས་རེད། ཕྱི་ཡི་ཁོར་ཡུག་རེད། ཕྱི་ཡི་གནོན་ཤུགས་མང་པོ་ཅིག་གི་བརྟེན་ནས་འགྱུར་བ་མང་པོ་ཅིག་འགྲོ་གི་ཡོད་རེད། སྔར་ལས་ལྷག་ང་ཚོ་གི་གདོང་ལེན་ཤུགས་ཆེ་བྱེད་དགོས་ཡ་ཅིག་དཀའ་ལས་ཤུགས་ཆེ་རྒྱབ་དགོས་ཡ་ཅིག་རིག་པ་ཤུགས་ཆེ་སྒྲིམ་དགོས་ཡ་ཅིག་བློས་བཏང་ཤུགས་ཆེ་བྱེད་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་དེ་བྱང་ཨ་རིའི་ཕྱོགས་ལ་བཞུགས་མཁན་རྣམ་པ་ཚོ་ཡིན་ན་ཡང་། གང་ཅིའི་ཐད་ནས་ཅིག་ཆ་རྐྱེན་རེད། ད་ག་ནང་བཞིན་གྱི་ཅིག་གོ་སྐབས་རེད། ཨ་ནི་ཨ་རི་དེ་མཚོན་པ་ཡིན་ན་ཡང་ཅིག་འཛམ་གླིང་ནང་ལོགས་ཀྱི་གནས་ད་ཅིག་ས་ཆ་ཡིན་ན་ཡང་ཆབ་སྲིད་ཀྱི་ཆ་ནས་གང་ཅིའི་ཐད་ནས་རེད་བ། གནད་འགག་ཡོད་པའི་ས་ཆ་ཅིག་ཆགས་བསྡད་དུས་དེ་འདྲས་ཅིག་གི་ནང་ལོགས་ལ་ཡང་ཅིག་སྐུ་ལས་སྐྱོན་ཡག་ནུས་པ་བཏོན་ཡག་ཏན་ཏན་གྱི་གཞན་དང་མ་འདྲ་བ་ཅིག་ཡོད་རེད་བསམ་གྱི་ཡོད། ཏན་ཏན་ཡོད་རེད། དེ་ཡིན་དུས་འདི་ཚོ་ཅིག་ཧུར་ཐག་ག་རེ་ཞུ་རེད། ངེས་པར་དུ་ཐུགས་ལ་བཞག་རོགས་གནང་། ད་ལྟ་བར་དུ་གནང་བ་དེ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ཨ་ནི་ད་ང་ཚོ་ཚང་མ་ལོ་དེ་འདྲ་ཅིག་གི་ནུས་པ་ཡག་པོ་ཡོང་ཡག་དེ་འདྲ་ཅིག་གྲུབ་འབྲས་ཐོན་པ་ལ་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། རེད་བ། འཛམ་གླིང་འདིའི་ཐོག་ལ་ཡ་མི་རིགས་རྒྱལ་ཁབ་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དཀའ་ངལ་བྱུང་མ་མྱོང་མཁན་ཧ་ལམ་ཡོད་མ་རེད། དཔེར་ན་ང་ཚོ་ད་ལྟ་ཡོད་ས་སྟོབས་ཆེན་ཨ་མི་རི་ཀ་ཡིན་པ་ཡིན་ན་ཡང་སྔོན་མ་དབྱིན་ཇིའི་འོག་ལ་དཀའ་ངལ་འཕྲད་རེད་བ། འཛམ་གླིང་གི་རྒྱལ་ཁབ་སྟོབས་ཆེན་གཉིས་པ་རྒྱ་ནག་མཚོན་པ་ཡིན་ན་མན་ཇུའི་འོག་ལ་ལོ་བརྒྱ་ཕྲག་མང་པོ་དཀའ་ངལ་འཕྲད་པ་རེད། ཡུ་རོབ་ཀྱི་ནང་ལ་ཆ་བཞག་པ་ཡིན་ན་འཇར་མ་ནི་ཟེར་ཡ་དེ་ཚོ་ར་ཤི་ཡ་དང་ཨ་རིའི་འོག་ལ་དཀའ་ངལ་འཕྲད་པ་རེད། ཧྥ་རན་སི་ཆ་བཞག་ན་ད་ག་ནང་བཞིན་གྱི་དེ་འཇར་མ་ནི་འོག་ལ་དཀའ་ངལ་འཕྲད་པ་རེད། རེད་བ། ད་ག་ནང་བཞིན་གྱི་རྒྱ་གར་མཚོན་པ་ཡིན་ན་ཡང་འཛམ་གླིང་ནང་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ད་ལྟའི་ཆ་ལ་ད་མི་འབོར་ཕལ་ཆེར་ཨང་ཀི་དང་པོ་རེད་ཟེར་ནས་ཉམས་ཞིབ་པ་ཁ་ཤས་རྒྱ་ནག་ལས་རྒྱ་གར་མང་བ་ཕལ་ཆེར་ཆགས་ཡོད་རེད་ཟེར་གྱི་འདུག་ད་མི་འབོར་མང་ཤོས་ཡིན་ནའི་ད་གང་ལྟར་གཉིས་པ་ཡིན་ནའི་དང་པོ་ཡིན་ནའི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་དེ་ཡིན་ནའི་དབྱིན་ཇིའི་འོག་ལ་ཡང་ལོ་200་བསྡད་པ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་རང་ཚོ་རྒྱ་གུང་ཁྲན་འོག་ལ་ཡ་ད་གང་ལྟར་ཅིག་རང་དབང་རང་བཙན་རེད། ད་ག་ནང་བཞིན་གནས་སྟངས་འདི་འདྲ་ཤོར་བ་ཡིན་ན་ང་ཚོ་སེམས་ཤུགས་མ་ཆག་པ་བྱས། སེམས་ཤུགས་མ་ཆག་པ་ཡིན་ན་གང་ལྟར་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ཡིན་ནའི་བཀའ་གནང་བ་ནང་བཞིན་གྱི་ཏན་ཏན་གྱི་འགྱུར་བ་ཅིག་འགྲོ་གི་རེད། དེ་འདྲ་ཅིག་འགྲོ་བའི་གོ་སྐབས་ཅིག་ཤར་བའི་སྐབས་ལ་ང་རང་ཚོའི་སེམས་ཤུགས་མ་ཆག་པ་དང་ད་ག་ནང་བཞིན་སོ་སོའི་ངོས་ནས་ཨ་ནི་སོ་སོའི་རིག་གཞུང་གིས་མཚོན་པའི་གང་ལྟར་ཅིག་སོ་སོས་བདག་པོ་རྒྱབ་དགོས་ཡ་གདོང་ལེན་བྱེད་དགོས་ཡ་ཧྲ་ཏག་ཏག་ཅིག་གནང་ཐུབ་པ་ཡིན་ན་མ་འོངས་པ་དུས་ཚོད་འདི་འདྲ་ཅིག་ཤར་བའི་སྐབས་ལ་དངོས་གནས་དྲང་གནས་ཀྱི་དེ་དུས་པའི་ཨ་ནི་བཀྲ་ཤིས་པ་དངོས་གནས་དྲང་གནས་དོན་གྲུབ་པ་ཡོང་གི་རེད་པ། དེ་ཡིན་དུས་ད་ལྟའི་སྐབས་ལ་ང་རང་ཚོ་སྔོན་ལ་སོ་སོ་ཅིག་གི་སེམས་ཤུགས་མ་ཆག་སོ་སོ་མ་རིག་པ་བྱེད་དགོས་ཡ་མ་རྒས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ང་ཚོ་ཕལ་ཆེར་སྒོམ་སྲིད་ཀྱི་རེད། བོད་པ་ཆ་བཞག་ན་བོད་པ་ས་ཡ་6་ཟེར་གྱི་རེད། མི་འབོར་གྱི་ཆ་ནས་ཉུང་ཉུང་རེད། ཏན་ཏན་རེད། ཡིན་ན་ཡང་མི་འབོར་ཉུང་ཉུང་ཡིན་པ་ཡིན་ན་ཡང་དཀའ་ལས་ཅིག་བརྒྱབ་པ་ཡིན་ན་གདོང་ལེན་ཅིག་བྱས་པ་ཡིན་ན་ནུས་པ་ཏན་ཏན་རྒྱ་ཆེན་པོ་ཡོང་གི་རེད། དཔེར་ན་ཉེ་ཆར་ཆ་བཞག་ན་འཛམ་གླིང་ནང་རྐང་རྩེད་སྤོ་ལོ་རྩེས་སོང་བ་རེད་བ། FIFA World Cup ཟེར་རྐང་རྩེད་སྤོ་ལོ་རྩེས་སོང་བ། ད་འདི་གོ་སྒྲིག་བྱེད་མཁན་གྱི་རྒྱལ་ཁབ་འདི་ཆ་བཞག་ན་མི་ཡིད་ཆེས་ཀྱི་ཡོད་མ་རེད། མི་འབོར་གྱི་ཆ་ནས་ང་རང་ཚོ་བོད་མི་རིགས་ཀྱི་མི་འབོར་གྱི་ཕྱེད་ཀ་ཡོད་མ་རེད། ས་ཆའི་ཆ་ནས་ཁོ་ཚོ་ཁ་ཏར་རྒྱལ་ཁབ་ལ་ཡང་བོད་མི་རིགས་ཀྱི་ས་ཆའི་བརྒྱ་ཆ་100་ལ་དཔག་པའི་བརྒྱ་ཆ་1་ཡོད་མ་རེད། ཡིན་ན་ཡང་དེ་འདྲའི་ཅིག་ཁོ་ཚོ་གིས་གང་ལྟར་གོ་སྒྲིག་ཅིག་བྱས་ནས་རྒྱལ་ཁབ་ཆེན་པོ་གཞན་གྱིས་མང་པོ་ཅིག་བྱེད་མ་ཐུབ་པ་ཅིག་ཁོ་ཚོས་བྱས། བྱས་པ་ཙམ་དུ་མ་ཟད་པའི་འགྲོ་སོང་ད་ལྟའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཆེ་ཤོས་ཁོ་ཚོས་བཏང་བ་རེད། ཨ་རིའི་སྒོར་མོ་དེ་དང་འབྲེལ་བའི་རྩེད་མོ་དེ་དང་འབྲེལ་བའི་ཆེད་དུ་ཨ་རིའི་སྒོར་མོ་ཐེར་འབུམ་200་བཏང་བ་རེད་ཟེར་བ་རེད། དེ་འདྲའི་འདི་དཔེ་མཚོན་ཞིག་རེད་བ། གང་ལྟར་ཐབ་ཆུང་ཆུང་ཡིན་པ་ཡིན་ན་ཡང་མེ་ཚ་པོ་ཞིག་འབར་ཐུབ་པའི་དཔེ་མཚོན་རེད་བ། དེ་བཞིན་དུ་ང་ཚོ་དཔེར་ན་ཨི་ཟི་རལ་ཟེར་དང་། ལོ་རྒྱུས་ཀྱི་ནང་ལོགས་ལ་དངོས་གནས་དཀའ་ལས་བྱུང་བ་རེད་བ། ཁོ་ཚོ་ཡ་ཧུ་དཱ་པ་མི་རིགས་དེ་ལ་མཚོན་པ་ཡིན་ན་རྩ་བའི་ལོ་4000་གོང་ཟེར་ནས་ཁོ་ཚོའི་གང་ཅི་རྒྱལ་རབས་ཟེར་ནས་འདྲ་ཡོད་རེད། མི་རིགས་དེ་ཡོད་རེད། དེ་ལས་ཨ་ནི་ལོ་2000་གོང་ཟེར་ཅིག་ལ་ཡ་ཨི་ཇིབ་དང་འདི་འདྲས་ཀྱི་ཕ་ཁོ་ཚོ་ལ་ཐུབ་ཚོད་བཤད། ཨ་ནི་ཇུ་རུ་སི་ལམ་ཁོ་རང་ཚོ་ཕ་གི་རྒྱལ་ས་ཇུ་རུ་སི་ལམ་དེ་ཚོ་ནང་ལ་ཁོ་རང་ཚོ་མི་རིགས་གནས་མ་ཐུབ་ནས་འཛམ་གླིང་ཕྱོགས་བཞི་མཚམས་བརྒྱད་ལ་ཕར་བྲོས་ནས་ལོ་2000་ཐམ་པ་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཡང་ང་ཚོ་ནང་བཞིན་གྱི་སྐྱབས་བཅོལ་དུ་བསྡད་ནས་བཙན་བྱོལ་དུ་བསྡད་ནས། ཡིན་ན་ཡང་ལོ་དེ་ཚོའི་རིང་ག་ལ་སོ་སོའི་མི་རིགས་ཀྱི་ལྟ་བ་སོ་སོའི་རིག་གཞུང་དང་དེ་ཚོ་ག་ལབ་རེད། ལྟ་བ་དང་མ་ཉམས་པའི་ཐོག་ནས་ལྷག་པར་དུ་རིག་པ་བསྒྲིམས་ནས། ཨ་རིའི་ནང་ལ་ཡིན་ནའི་འདྲ། ཡུ་རོབ་ནང་ལ་ཡིན་ནའི་འདྲ། གང་ལྟར་ ཁོ་ཚོ་ཨི་སི་རལ་མི་རིགས་ཚོ་གཞན་དང་མ་འདྲ་བ་ཅིག་མགོ་བཀྱག་བཀྱག་བྱས། འདུག་སེ་བྱས་ནས་བསྡད་པ་རེད་བ། ཨ་རིའི་ནང་མཚོན་པ་ཡིན་ན་ཨི་སི་རལ་མི་རིགས་ཡ་ཧུ་དཱ་པ་ཕལ་ཆེར་2%ཡོད་མ་རེད། ཡིན་ན་ཡང་ཨ་རིའི་རྒྱུ་ཆེན་ཆེ་ཤོས་དེ་ཚོ་ནང་མར་གྲངས་ཀ་བརྒྱབ་ནས་15%་20་ཁོང་ཚོའི་མི་རིགས་ཟིན་ཡོང་གི་ཡོད་རེད། རེད་བ། ད་ལྟ་ཡིན་པ་ཡིན་ན་ཡང་1940ཞེ་གྲངས་ཀྱི་ནང་ལོགས་ལ་ཡ་འཇར་མ་ནི་ནང་ལོགས་ལ་ཡ་ད་ཨི་སི་རལ་མི་ས་ཡ་དྲུག་པ་ལྔ་དྲུག་བསད། ད་ཁྱོན་ནས་པ་གནས་མ་ཐུབ་པ་ཞེ་པོ་ཅིག་དཀའ་ངལ་འཕྲད་པའི་སྐབས་ད་ཁོང་ཚོ་པ་སོ་སོའི་སྔར་གྱི་ལོ་2000གི་གོང་གི་ལོ་རྒྱུས་ཀྱི་པ་རང་བཞིན་གྱི་ས་ཆ་དེ་ལ་ཕར་ལོག་ནས་སྐབས་དེ་དུས་ཕེབས་རོགས་བྱེད་ཟེར་མཁན་སུ་གཅིག་ཡོད་མ་རེད། རྦད་དེ་ཁ་ཆེའི་རྒྱལ་ཁབ་ཚང་མས་བཀག་ནས། དེའི་ཐོག་ལ་དབྱིན་ཇི་དང་དེ་ཚོ་གི་ཕར་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ཕར་བཀག་གི་ཡོད་རེད། ཡིན་ན་ཡང་རྦད་དེ་རིག་པ་བསྒྲིམས་ནས་ཕར་གནས་ནས་1940ཞེ་གྲངས་ནས་60་70ནང་ལ་ད་འབུར་དུ་ཐོན་ནས་གཡས་གཡོན་གྱི་རྒྱལ་ཁབ་སུ་འདྲ་ཅིག་གླགས་མ་ཁེལ་བ་ཆགས་བསྡད་ཡོད་རེད། དེའི་གཡས་གཡོན་རྒྱལ་ཁབ་ག་ཚོད་སྟོབས་ཆེན་པོ་དེ་འདྲ་ག་ཚོད་ཆེན་པོ་ཡོད་རེད་བ། རེད། དེ་འདི་ཚང་མ་ལོ་ག་རེ་ཟེར་ན་དཀའ་ལས་བརྒྱབ་ན་རྒྱབ་རྒྱུ་ཡོད་དེ་འགྱོ། རེད་བ། སེམས་ཤུགས་མ་ཆག་པའི་ཐོག་ནས་གདོང་ལེན་བྱས་ན་དངོས་གནས་དྲང་གནས་ཀྱི་ནུས་པ་ཏན་ཏན་ཐོན་གྱི་རེད། རེད་བ། ང་ཚོ་བོད་མི་རིགས་ཟེར་དེ་ཅིག་དཀའ་ལས་བརྒྱབ་ཐུབ་མཁན། སོ་སོས་དཀའ་ལས་ག་པར་བརྒྱབ་པ་ཡིན་ན་ཡང་རྒྱལ་བ་ཡིད་བཞིན་ནོར་བུ་བཀའ་གནང་བ་ནང་བཞིན་གྱི་གྲུབ་འབྲས་རླབས་ཆེན་ཐོན་ཐུབ་མཁན་ཅིག་ཏན་ཏན་རེད། ཡིད་ཆེས་ཡོད། ང་ཚོ་འདས་པའི་སྐབས་ལ་ཡང་བོད་མི་རིགས་ཀྱིས་ག་རེའི་ཐོག་ལ་དཀའ་ལས་བརྒྱབ་ཡོད་རེད་ཟེར་བྱས་པ་ཡིན་ན། གཙོ་བོ་ཆོས་དང་རིག་གཞུང་གི་ཐོག་ལ་དཀའ་ལས་བརྒྱབ་པ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ཐོག་ལ་དཀའ་ལས་བརྒྱབ་པ་རེད། ནང་བསྟན་གྱི་ཐོག་ལ་དཀའ་ལས་བརྒྱབ་པའི་གྲུབ་འབྲས་དེ་ད་ལྟ་འཛམ་བུ་གླིང་ནང་ལོགས་ལ་ཡང་ནང་ཆོས་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་བོད་ཟེར་ཡ་དེ་གི་བསམ་བློ་འཁོར་དགོས་ཡ་ཅིག་བོད་པའི་ནང་ཆོས་བསམ་བློ་འཁོར་དགོས་ཡ་དེ་འདྲ་ཅིག་བྱུང་པ་དེ་དཀའ་ལས་བརྒྱབ་པའི་འབྲས་བུ་རེད། རེད་བ། དེ་ཡིན་དུས་ང་ཚོ་དངོས་གནས་སེམས་ཤུགས་མ་ཆག་པའི་ཐོག་ནས་གནང་རོགས་གནང་། རེད་བ། སེམས་ཤུགས་ཟེར་ཡ་དེ་རྩ་བ་ཅིག་ཆགས་བསྡད་ཡོད་རེད། དེའི་ཐོག་ལ་འབད་བརྩོན། ད་འདི་འདྲ་ཅིག་གི་གནང་བ་ལ་ཡ་ང་ཚོ་གལ་ཆེ་ཤོས་གཅིག་དེ་ང་ཚོ་ཚང་མ་ལ་ཧ་རུབ་བ་རུབ་བྱེད་ཡ། རེད་བ། ཅིག་འཆམ་མཐུན་གནང་ཡ། རྡོག་རྩ་གཅིག་ཏུ་སྒྲིལ་ཡ། འཛམ་བུ་གླིང་ག་པར་ཡིན་ནའི་རེད། འདས་པའི་ལོ་རྒྱུས་ནང་ལ་ཡིན་ནའི་འདྲ། ཅིག་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་དེ་ཕར་འདུག་སེ་བྱས་བརླག་འགྲོ་དུས་ཨ་ནི་ནུས་པ་ཉམས་ཡས་དེ་100%རེད། རྒྱ་ཆེ་ས་གཞན་དང་གཞན་ལ་ཞུ་མ་དགོས་པ་ང་རང་ཚོ་ཅིག་བོད་དང་ཐག་ཉེ་ཤོས་ཅིག་བོད་རེད། ད་བོད་དང་དེ་ཁོར་ཡུག་ནང་ཞུས་པ་ཡིན་ན་བོད་ཡིན་ནའི་འདྲ། ཆེན་པོ་ཧོར་ཡིན་ནའི་འདྲ། ཉི་མ་ཇིང་གིས་ཁཱན་ཟེར་དུས་སྐབས་ལ་ག་ཚད་ཀྱི་སྟོབས་ཆེན་པོ་བྱུང་བ་རེད། འཛམ་གླིང་ནང་ལ་དབང་བསྒྱུར་བྱེད་མཁན་གྱི་ཤུགས་ཆེ་ཤོས་གཉིས་པ་དེ་རེད། འཛམ་བུ་གླིང་ཁྱོན་ཡོངས་ནང་ལ་དབང་བསྒྱུར་ལོ་རྒྱུས་ནང་ཤུགས་ཆེ་ཤོས་གཉིས་པ་རེད། ཡིན་ན་ཡང་། དེའི་རྗེས་ལ་ཡང་འཆམ་མཐུན་མ་བྱུང་ནས་ད་དཀའ་ངལ་ག་འདྲ་ཆགས། ད་ལྟ་ཡིན་ན་ཡང་། སོག་རིགས་འདི་ཁག་ལྔ་ལ་དུམ་བུ་ཆགས་ནས་བསྡད་བསྡད་ཡོད་རེད། ང་ཚོ་བོད་ཡིན་ནའི་དེ་དེ་བཞིན་རེད། སྔོན་མ་བཙན་པོའི་སྐབས་ལ་ཡང་ག་ཚད་ཀྱི་སྟོབས་ཤུགས་ཡོད་རེད། སྲོང་བཙན་སྒམ་པོ། ལྷག་པར་དུ་ཁྲི་སྲོང་ལྡེ་བཙན། ཁྲི་རལ་པ་དེ་ལ་སོགས་པའི་སྐབས་སུ་དངོས་གནས་དྲང་གནས་བོད་ཀྱི་གཡས་གཡོན་གྱི་རྒྱ་མི་ཡིན་ནའི་འདྲ། བལ་པོ་ཡིན་ནའི་འདྲ། ད་གང་ལྟར་དེ་ཚང་མས་ཅིག་ཧོར་དང་བཅས་པའི་བོད་ཟེར་དུས་ཙམ་པ་ལ་རྦད་དེ་ཞེད་དགོས་ཡ་ཅིག་བསྟུན་དགོས་ཡ་ཅིག་དེ་འདྲ་ཅིག་རེད། ད་ད་ལྟ་འདི་འདྲ་ག་རེ་བྱས་ནས་ཆགས་པ་རེད། རེད་བ། ང་ཚོ་ཅིག་སོ་སོ་ས་ཅིག་སྒང་ལ་འགོ་ཅིག་བཙུགས་པ་ལ་བརྟེན་ནས་ཆགས་པ་རེད། འདི་ཡིན་དུས་ད་ད་ལྟ་ང་ཚོ་དངོས་གནས་ཀྱི་ད་དུས་ཚོད་གཉན་འཕྲང་དཀའ་ངལ་འདི་འདྲས་ཡིན་པ་འདི་ད་དངོས་གནས་ངོས་ཟིན་ནས། ད་ང་ཚོས་ནུས་པ་སྒྲིལ་ས་དེ་སྤྱི་པའི་ཆེད་དུ། བོད་མི་རིགས་ཀྱི་ཆེད་དུ། སྐད་ཡིག་གི་ཆེད་དུ་ང་ཚོ་རིག་པ་སྒྲིམ་དགོས་འདུག་འདི་འདྲས་ཅིག་སྐབས་ལ་ཡ་ད་ང་ཚོ་ཚང་མ་ལོ་འཆམ་མཐུན་གྱི་ཐོག་ནས། བསམ་བློའི་ནང་ལ་བོད་པ་ཟེར་གཙོ་བོ་བཞག་པའི་ཐོག་ནས། ཆོལ་ཁ་བྱེ་བྲག་པ་གཙོ་བོ་མ་བཞག་པ། ཆོས་ལུགས་བྱེ་བྲག་པ་གཙོ་བོ་མ་བཞག་པ། བོད་མི་རིགས་ཟེར་གཙོ་བོ་དགོངས་པ་བཞག་པའི་ཐོག་ནས། རེད་བ། དེ་གནང་དགོས་ཀྱི་འདུག་ད་འདི་འདྲས་ཅིག་མ་བྱུང་ན་དངོས་གནས་ང་ཚོ་འཐུས་ཤོར་ཆེན་པོ། འདི་ནས་མ་འོངས་པ་ལ་འདི་ནས་ཡིན་ན་དངོས་གནས་དྲང་གནས་ཀྱི་སྐྱབས་ཐབས་མེད་པ་ཅིག་བསུ་ཐབས་མེད་པ་ཅིག་འཐུས་ཤོར་ཏན་ཏན་འགྲོ་སྲིད་ཀྱི་རེད། སྔོན་མ་ནེལ་སོན་མན་ཌེ་ལ་གིས་ཁོ་རང་ཚོ་འཐབ་རྩོད་གནང་པའི་སྐབས་ལ་བཀའ་གནང་ཡོད་རེད་བ། ད་ལྟའི་ང་ཚོའི་ཕྱིར་བཤོལ་དང་ལེ་ལོ་འདི་བྱས་པ་ཡིན་ན། མི་རབས་རྗེས་མ་ཚོ་གིས་ང་ཚོ་ནག་ཆེན་ལ་བརྩི་གི་རེད། མི་རབས་ཀྱི་ནག་ཆེན་ཆགས་ཀྱི་རེད། འདི་གསུངས་ཡོད་རེད། འདི་གསུངས་པ་ནི་ཁོ་རང་ཚོ་འཐབ་རྩོད་གནང་ནས་ད་གང་བྱས་གྲུབ་འབྲས་ཐོན་པ་རེད་བ། དེ་དེ་བཞིན་རེད། དེ་ཡིན་དུས་ད་འཆམ་མཐུན་འདི་ཡིན་གཅིག་མིན་གཅིག་གནང་རོགས་གནང་། རེད་བ། དེ་སྔོན་ཆ་བཞག་པ་ཡིན་ན། རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ཅིག་བོད་ཆོལ་ཁ་གསུམ་ཟེར་ཡ་དང་གང་ཅིའི་ཐད་ནས་ཆོས་བརྒྱུད། ཐ་ན་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་བར་དུ་ལ་ཡིན་ན་ཡང་མཐུན་ལམ་དམ་ཚིག་རྡོག་རྩ་གཅིག་སྒྲིལ་དང་དངོས་གནས་ལོ་རྒྱུས་ནང་ཚད་མཐོ་ཤོས་ཤིག་སྐབས་ལ་སླེབས་བསྡད་ཡོད་རེད། ད་ང་ཚོ་བར་སྐབས་ཅིག་ནས་ཡང་གནས་སྟངས་མང་པོ་ཅིག་ལ་བརྟེན་ནས། ཅིག་མཐོ་ས་དམའ་ས་ཅིག་མང་པོ་ཡོང་གི་འདུག་དེ་གང་ཅི་ཚང་མས་མཁྱེན་གསལ་རེད། བོད་ནང་ལོགས་ལ་མཚོན་པ་ཡིན་ན་ཅིག་ཆོལ་ཁའི་འཐེན་འཁྱེར་དང་ཆོས་བརྒྱུད་འཐེན་འཁྱེར་ཟེར་དེ་དངོས་གནས་དྲང་གནས་ད་ཁྱོན་ནས་མེད་པ་རེད་ཟེར་ད་ཞུ་ཐུབ་ཡ་གང་ཡང་མི་ཟེར། ཆགས་སྡང་དབང་དུ་གྱུར་པ་ཡིན་ན་ཡང་ དངོས་གནས་དྲང་གནས་ཀྱི་ཉུང་ཉུང་རེད། ཆུང་ཆུང་རེད། བོད་ནང་ལོགས་མི་འདི་འདྲས་ཀྱི་ངས་དངོས་སུ་གོ་མྱོང་། བཙན་བྱོལ་ནང་ལོགས་ད་ད་ལྟ་ང་ཚོ་ཅིག་འཐེན་འཁྱེར་འདི་འདྲས་ཡོད་དུས་བློ་ཕངས་པོ་འདུག་ད་འདི་ཚོ་གོ་ཡོང་དུས་སེམས་ནང་འཚབ་ཤ་རྒྱག་གི་འདུག་ད་ག་ནང་བཞིན་བོད་ནང་ལ་གཞོན་སྐྱེས་འདི་འདྲས་རེད། ད་བཙན་བྱོལ་ནང་ལ་ཡོད་པ་ཁྱེད་རང་ཚོ་ལ་དམིགས་བསལ་གྱི་ཁྱེད་འགན་འཁྲི་ཁྱེད་འཁྱེར་གྱི་མི་འདུག་སོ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 ་ལྟོ་གོས་བཙལ་ཡ་ཅིག་གང་འགྲོ་བསྡད་ཀྱི་འདུག་མ་གཏོགས་དམིགས་བསལ་གལ་སྲིད་མི་འདུག་ཨ་ཟེར་གཞོན་སྐྱེས་འདི་འདྲས་ཀྱི་འདི་ལབ་ཀྱི་འདུག་ང་རང་དངོས་སུ་གོ་མྱོང་། རེད་བ། ད་ག་ནང་བཞིན་ཅིག་དེ་ཨ་མི་རི་ཀའི་མི་སྣ་ཁྱེད་ཨ་རི་རང་གི་ཁོ་རང་ཚོའི་ཆབ་སྲིད་མི་སྣ་དེ་འདྲ་ང་རང་དངོས་སུ་ལབ་མྱོང་། ཁྱེད་རང་ཚོ་མཐུན་ལམ་གྱི་ཐོག་ལ་ཤུགས་རྒྱག་དགོས་འདུག་ཕར་བོད་དོན་ལ་རྒྱབ་སྐྱོར་གནང་རོགས་གནང་། ད་ག་ནང་བཞིན་གྱི་དཔེ་ད་ལྟ་བར་དུ་གནང་བ་ཐུགས་རྗེ་ཆེ། མུ་མཐུད་གནང་རོགས་གནང་ལབ་དུས་ཨོ་ཡིན་ད་ཡིན་ནའི་ཁྱེད་རང་ཚོ་མཐུན་ལམ་དགོས་ཀྱི་འདུག་ད་དེ་ཚོ་གོ་ཡོང་དུས་ཙམ་དངོས་གནས་སེམས་ཀྱི་ནང་ན་ཟུག་བཏང་ཡ་ཞིག་རེད་འདུག་ཁར་རེད་བ། དེ་འདུག་ཡིན། ཚང་མ་ཐུགས་ལ་བཞག་རོགས་གནང་། དངོས་གནས་དྲང་གནས་ང་ཚོ་དགོངས་པ་ཆེ་ས་ལ་བཞེས་ནས་ཅིག་ཆུང་ཆུང་ཅིག་ལ་དགོངས་པ་བཞེས་པ་མིན་པ་བྱས། སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་ཡོད་རེད་བྱས་པ་ཡིན་ན། དཔེར་ན་མདའ་ཞིག་བརྒྱབ་པ་ཡིན་ན། ད་མདའ་བརྒྱབ་མཁན་མདའ་དེ་བརྒྱབ་པ་ཡིན་དུས་མདའ་ཕོག་པ་ཡིན་ན། མདའ་ཕོག་ཡིན་དུས་ཙམ་པ་ལ་ད་གལ་ཆེ་ཤོས་དེ་གནས་སྟངས་མདའ་ཕོག་པའི་གནས་སྟངས་ད་གའི་སྐབས་ལ་ཡང་སྐྱབས་ཐབས་བྱེད་དགོས་རེད། མདའ་མར་བཏོན་དགོས་ཀྱི་ཡོད་ནའི་སྨན་བཅོས་བྱེད་དགོས་ཀྱི་ཡོད་ནའི་ཡང་གང་ལྟར་འདི་མ་བྱས་པ་ཡིན་ན་ཤི་འགྲོ་གི་རེད་བ། རྨས་སྐྱོན་ཚབས་ཆེན་ཕོག་གི་རེད་བ། ད་འདི་འདྲ་ཅིག་གི་མདའ་ཕོག་པའི་སྐབས་ལ་མདའ་བརྒྱབ་པའི་སྐབས་ལ་མདའ་དེ་སུས་བརྒྱབ་པ་ཡིན་ན། མདའ་བརྒྱབ་མཁན་དེ་གི་བསམ་བློ་ག་འདྲའི་ཅིག་ཐོག་ནས་བརྒྱབ་པ་ཡིན་ན། ཀུན་སློང་ག་འདྲའི་ཅིག་གི་ཐོག་ལ་བརྒྱབ་པ་ཡིན་ན། ཨ་ནི་ཅིག་ཁོ་ཁྲིམས་དང་མཐུན་གྱི་ཡོད་ན་མེད་ན། དེ་འདྲའི་ཅིག་བྱས་བསྡད་པ་ཡིན་ན། ཁ་ཚ་དགོས་གཏུགས་ཀྱི་སྲོག་དེ་འགག་འགྲོ་གི་རེད། འདི་ནང་བཞིན་ད་ལྟ་ང་རང་ཚོ་ཅིག་ཨོ་ཅིག་སོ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 ་བསམ་ཚུལ་ཅིག་གི་འགྲེལ་བཤད་དཔེ་ལོ་ར་མཐོ་ས་དམའ་ས་ཁྱེད་དེ་འདྲའི་བརྒྱབ་ནས་མ་བསྡད་པ། ད་ལྟ་ང་ཚོའི་ད་ལྟའི་མི་རིགས་དེ་དང་ཅིག་སོ་སོའི་ད་ལྟའི་གནས་སྟངས་འདི་ཚོ་གང་ལྟར་དགོངས་པ་བཞེས་པའི་ཐོག་ནས་དེ་གཙོ་བོར་བཞག་པའི་ཐོག་ནས་དེ་གནང་རོགས་གནང་ཟེར་དེ་ངས་ད་སྐྱབས་འཇུག་ཞུ་གི་ཡོད། ད་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་རེད་བ། དེ་ཅེས་ངའི་ངོས་ནས་རྣམ་པ་ཚོ་ལ་ཡང་དགྲ་ཆག་ཆག་དང་དེ་འདྲ་རྩ་བ་ཉིད་ནས་མེད། ང་རང་ང་རའི་སེམས་ཀྱི་ཚོར་བ། ང་རའི་སེམས་ཀྱི་ད་གང་ཅི་རྣམ་པ་ཚོ་ལ་ཡང་སྐྱབས་འཇུག་ཟེར་ནའི་འདྲ་དེ་ཡིན། དེ་ཡིན་དུས་དེ་ངེས་པར་དུ་ཐུགས་ལ་བཞག་རོགས་གནང་བྱས་དེ་ཞུ་གི་ཡོད། ཨ་ནི་དེ་ཡིན་དུས་ད་གང་ལྟར། ད་རིང་འདི་ཆོ་འཕྲུལ་སྨོན་ལམ་དེ་འདྲའི་ཅིག་ད་བྱང་ཨ་རིའི་ཕྱོགས་ལ་ཡ། ད་གསར་འཛུགས་ག་རེ་ཟེར་ད་དེ་སྔོན་བཙུགས་ནས་ད་ད་ལྟ་འདུག་ཅིག་གོ་སྒྲིག་གནང་བ་དང་འདིའི་ཐོག་ལ་གཙོ་བོ་ཅིག་ཐུགས་འགན་བཞེས་མཁན་ཡོངས་ལ་ཡ་བཀའ་དྲིན་ཆེ་ཞེས་ཞུ་གི་ཡོད། ད་ནི་འདིའི་ཐོག་ལ་ཡ་མཉམ་ཞུགས་གནང་མཁན་རེད། འདིའི་ཐོག་ལ་ཡ་ཅིག་ཡང་ཅིག་བསྙེན་བཀུར་ཞུས་གནང་མཁན་རེད། འདིའི་ཐོག་ལ་ཅིག་ཞབས་ཏོག་ཞུས་གནང་མཁན་རེད། ད་གང་ལྟར་ཚང་མ་ལོ་ད་དགེ་བ་དཔག་མེད་ཅིག་བསགས་གནང་ཡོད་རེད། དེ་ཡིན་དུས་ད་དེ་འདྲ་བའི་དགེ་བའི་མཐུ་ལ་བརྟེན་ནས། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ནི་རྒྱལ་བ་ཡིད་བཞིན་ནོར་བུ་ད་སྐུ་ཚེ་ཞབས་པད་བརྟན་ཡ་དེ་དཔེ་གལ་ཆེན་པོ་རེད། དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཅིག་ད་ལྟ་ང་ཚོའི་དུས་ཚོད་འདི་འདྲའི་ཅིག་སྐབས་ལ་བོད་ཀྱི་གནས་སྟངས་ཁག་པོ་འདི་འདྲའི་ཅིག་སྐབས་ལ་བྱོན་མེད་པ་ཡིན་ན་ད་ལྟའི་སྐབས་ལ་ཡ་ད་བོད་མི་རིགས་ཟེར་ག་རེ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ད་ལྟ་བོད་ཀྱི་རིག་གཞུང་བོད་ཀྱི་ཅིག་གང་ལྟར་གནས་སྟངས་འདི་འདྲའི་ཅིག་གསོན་པོ་གནས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་བརྟེན་ནས་བྱུང་བ་རེད་བ། ད་ལྟ་ཡིན་ནའི་ང་ཚོ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཚུར་ཐག་པ་མ་སོང་ནས་ཚུར་ཅིག་བསྡུམས་པ་ཡོང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་དེ་ང་ཚོས་མཁྱེན་གསལ་རེད་བ། རེད་བ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་བོད་མི་རིགས་ལ་བསམ་བློ་བཏང་ནས་ནང་པ་སངས་རྒྱས་པའི་ཆོས་ལ་བསམ་བློ་བཏང་ནས་འཛམ་གླིང་སྤྱི་ལ་དགོངས་པ་བཞེས་པ་ཡིན་ནའི་སྐུ་ཚེ་ཞབས་པད་བརྟན་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་སྐུ་ཚེ་ཞབས་པད་བརྟན་པ་གཙོ་བོ་དེ་སོ་སོའི་ངོས་ནས་བླ་མའི་བཀའ་སྒྲུབ་པ་དེ་ཡིན་ད་ཡིན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་ལ་ཡ་ཨ་རིའི་ཕྱོགས་ཀྱི་གནས་སྟངས་གསན་པ་ཡིན་ནའི། ཡུ་རོབ་ཕྱོགས་ལ་གསན་པ་ཡིན་ནའི། བོད་ཀྱི་གནས་སྟངས་གསན་པ་ཡིན་ནའི། རྒྱ་གར་ནང་གི་བོད་པའི་གནས་སྟངས་གསན་པ་ཡིན་ན་ཨོ་འགྲིག་ཤག་ཡག་པོ་འདུག་བསམ་པའི་ཐུགས་དགྱེས་པའི་ཚོར་བ་ཅིག་བཟོ་ཐུབ་པ་ཡིན་ན། བསྐྲུན་ཐུབ་པ་ཡིན་ན། བྱུང་བ་ཡིན་ན་སྐུ་ཚེ་ཞབས་པད་བརྟན་གྱི་རེད་པ། རྒྱལ་བ་རིན་པོ་ཆེ་གནས་སྟངས་འདི་ཚོ་ག་པར་ཡིན་ནའི་གནས་སྟངས་ག་རེ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྐྱབས་ཆེ་གསན་གྱི་རེད། རེད་བ། ཅིག་གསན་པའི་སྐབས་ལ་ཡ་ཨོ་ཕི་ནས་ཁ་རེད་ཤག་འདི་ནས་སྣ་རེད་ཤག་ཟེར་ཅིག་གསན་བསྡད་ན་དེ་སྐུ་ཚེ་ཞབས་པད་བརྟན་པར་འགྱུར་འགྲོ་གི་རེད་པས། དེ་ཙང་དེ་ཡིན་དུས་གཙོ་བོ་བཀའ་སྒྲུབ་ཡ་དང་དེ་དང་མཉམ་དུ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ང་ཚོ་སྨོན་ལམ་སྐྱོན་ཡ་བསྔོ་བ་སྐྱོན་ཡ་རེད་བ། དཔེ་གལ་ཆེན་པོ་རེད། དེ་ཡིན་དུས་དགེ་བའི་རྩ་བ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ། དེ་བཞིན་དུ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་རེད། ད་ག་ནང་བཞིན་འཛམ་གླིང་འདིའི་ཐོག་རླབས་ཆེན་མི་སྣ་མང་པོ་ཡོད་རེད། དེ་ཚོ་སྐུ་ཚེ་བརྟན་པ་དང་མཛད་པ་རྒྱས་པ། དེ་ཚོ་གི་བསྔོ་བ་གནང་ཡ་དང་། ཨ་ནི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་རྒྱས་པ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡིན་ན་ཡང་ད་ད་ལྟ་བྱུང་བའི་གནོད་པ་རེད། དམག་འཁྲུག་རེད། ད་གང་ཅི་ནད་ཡམས་རེད། ད་གང་ལྟར་མི་མཐུན་པའི་ཉེས་ཚབས་མང་པོ་ཞེ་པོ་འདུག་བ། ད་ཞེ་པོ་མྱངས་དང་མྱང་བཞིན་པ་རེད། ད་དེ་ཚོ་ཕར་སེལ་ཡ། ཨ་ནི་མཐར་ སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་དེ་འདྲ་ཅིག་ཐོབ་ཡ་ལ་ཡང་ང་ཚོ་ལྷན་ཅིག་ཏུ་ད་བསྔོ་བ་སྨོན་ལམ་མཉམ་དུ་གསུང་ཡ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཡང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། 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 སྟོན་པ་བླ་ན་མེད་པའི་བསྟན་པ་དང་། མཇལ་བ་དེ་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡིས་འགྲོ་བ་མ་ལུས་བཤེས་གཉེན་རྒྱུ་རུ་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་ཤིན་ཏུ་བསྟན་པ་ཡུན་རིང་གནས་ཤོག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། ནམ་མཁའ་འཕྲིན་ཕྱོགས་བཅུའི་རྒྱལ་བ་དང་། སངས་རྒྱས་བསྟན་པའི་སྒྲོན་མེ་ས་གསུམ་དང་ལྡན་ནས་རྒྱལ་བ་ཀུན་འདུས་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་དུ་ནི་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་བསྟན་འཛིན་རྒྱ་མཚོ་ཡི་ཞབས་པད་སྲིད་མཐའི་གནས་གྱུར་ཅིག། ཡི་དམ་གུ་རུ་རཏྣ་མི་ལ་ལ་ག་མི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི་སྲས་ཀྱི་རྒྱལ་ཆེན་ལྔ་གང་ཡིན་ཞིང་། ཡབ་སངས་རྒྱས་ཀྱི་སྨོན་ལམ་གང་། འབྲས་བཟང་ཉིད་ལས་མྱུར་དུ་བྱ་བ་གསུམ། ནང་དུ་ཆོས་ཉིད་ཟབ་མོ་རྟེན་འབྲེལ། ཕྱོགས་སུ་དུས་ཀྱི་དུས་དང་རྟེན་འབྲེལ་སོགས། ལས་འབྲས་བསླུ་མེད་རྟེན་འབྲེལ། གེགས་མེད་མྱུར་འགྲུབ་ཤོག། དེ་ལས་རེ་འདུན་འབད་ལས་ཚོགས་གཉིས་ཀྱི། མཁའ་དང་ཡངས་པ་གང་ཡིན་དང་། བློ་དམན་མ་རིག་གི་དུག་འགྲོ་བ་ཀུན། རྣམས་ལས་རྒྱལ་བའི་དབང་པོ་དང་། གྱུར་ཅིག་དེ་མ་ཐག་འཇམ་པའི་དབྱངས་ཉིད་བརྩེ་བས་རྗེས་བཟུང་ནས། བསྟན་པའི་རིམ་པ་ཀུན་བཟང་ལམ་གྱི་གཙོ། ཉིད་ནས་སྒྲུབ་པའི་རྒྱལ་རྣམས་ཉིད། རང་གིས་ཇི་བཞིན་རྟོགས་པའི་ལམ་གྱི་ནི། ཤུགས་དྲག་བརྩེ་བས་དྲངས་པའི་ཐབས་མཁས་ཀྱིས། འགྲོ་བའི་ཡིད་ཀྱི་མུན་པ་སེལ། རྒྱལ་བའི་བསྟན་པ་ཡུན་རིང་བར་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་ཀྱང་། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས། སྙིང་རྗེ་ཆེན་པོ་ཡིས་རབ་བསྐྱོད་པ་ཡིས། ཕན་བདེའི་འབྱུང་གནས་གསལ་བར་བྱེད་པར་ཤོག། གསལ་བྱེད་ཕྲིན་ལས་ལམ། ལས་གྲུབ་བྱང་ཆུབ་ལམ། རིམ་པ་ནི། མཛད་པ་རེ་འདུན་མཐར་ཕྱིན་ཤོག། ལམ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་རྣམས། ཚེ་རབས་ཀུན་ཏུ་རྒྱལ་བའི་བསྔགས་པ་ཡིས། མི་མང་རྣམ་པ་ཚོ་མར་སྐུ་ལྷོད་ལྷོད་བྱས་བཞུགས་རོགས་གནང་། དགེ་འདུན་པ་ཚོ་མཇལ་ཁ་གྲུབ་རྗེས་ཨ་ནི་མི་མང་ཚོ་རིམ་པས་བྱས་ནས་ཕར་ནས་བང་གཅིག་བྱས་ནས་ཕེབས་རོགས་གནང་། འབོད་སྐུལ་ནན་པོ་ཞུ་གི་ཡོད། ཟིང་མ་སྐྱོན་རོགས་གནང་ཞུ་ཡས། དེ་ནས་བང་གཅིག་བྱས་བྱས་ཕེབས་རོགས་གནང་། ད་ལྟ་ལྷོད་ལྷོད་བྱས་བཞུགས་རོགས་གནང་། དགེ་འདུན་པ་ཚོ་གྲུབ་གྲུབ་པ་ཚོ་ཚང་མ་མར་ལྷིང་འཇགས་པོ་བྱས་བཞུགས་རོགས་གནང་ཞུ་ཡས་ཡིན། འབོད་སྐུལ་ནན་པོ་ཞུ་གི་ཡོད། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། སྟོན་པ་བླ་མེད་སངས་རྒྱས། དགེ་འདུན་པ་ཚོ་གྲུབ་གྲུབ་བར་དུ་མི་མང་ཚོ་མ་བཞེངས་རོགས་གནང་། མར་བཞུགས་རོགས་གནང་། མི་མང་ཚོ་མ་བཞེངས་རོགས་གནང་། མར་བཞུགས་རོགས་གནང་། རིན་པོ་ཆེ། སྐྱབས་གནས་དཀོན་མཆོག་ མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ། ལེགས་བྱས་ལྡན་པའི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ། བཅོམ་ལྡན་ཏིང་འཛིན་གསལ་ལ་མཆོད་པར་ཤོག།